Breakfast. དགོང་དག་ང་ཚོ་འདི་ག་ལ་ཊི་ཀེ་ཊི་དྲང་མོ་འདི་ད་ཉིན་གུང་ཆུ་ཚོད་ཨི་ཝི་ནིང་ལ་ད་ལྟ་སྟེ་འདིར་བྱས་མི་འདུག་ད་ལྟ་ཟིན་འདི་ཡོད་རེད། པར་ལར་ལི་མི་གཉིས་སུ་པར་ལར་ཏ་ཏ་ངེ། Hi guys. Hi guys. མར་ཙ་མར་ཙ་དེ་ག་མ་ཤེས་འདུག་མར་ཙ་ཡང་མར་ཡང་། བམ་བམ་བམ་ཉི་གེ་རག་ས། ཨ་མ་ཡང་ང་ལུ་ཡང་མོ་ཤི། མུ་ཀ་བམ་ཆ་རེ་བམ། བམ་ཉི་གེ་རག་གོ་ས་ཏར། ཨ་མ་ཐོབ། གཉིས་པ་གཉིས་པ། ང་ཡོད་རེད། གཉིས་པ་ང་སོང་། གཉིས་པ་གཉིས་སྐབས་བྱུང་སོང་སོང་། བམ་ཐུབ་ཆ་མེད། Oh my God, Sasuke. ཝེ་གར་ས་སྟེ་ཝེ། འུ་ཆུ་ཆ། ཝེ་ཀེ་ཡང་གི་ཀ་སི་ཐོ་ཀ་སི་ཡ། ཡ། This is last, last. Next. ད་ལཱསི་མ་སི་ན་ནི་ཡོད་མ་ར། ལཱསི་མ་སི་ན་ཡོད་མ་ར། ང་མེད་བ་ཤ་འུ་གུམ། ཡ་བམ་ཆ་ཟ་ཡ། ཡ་བམ་ཆ་ཟ། བམ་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 བམ། ཡ་ངོམ་ཆུ་པོང་དེལ་ཏིས་ཀ། པ་ལ་ཟེར། བམ་བམ་མ་ཟོས་རེད། ཡི་གེ་50་ཡོད་རེད་ལ། དེ་ཟས་མེད། བམ་ཟས་ནས་ཤོར་ཤོར་རེད། ཡ། ཝེ་བམ་ཚོ་ཡི་སྐུ་ད་ཟི་དེ་བམ་དེ་བམ་དེ་ཇེབ། ཝེ་ཤོར་མི་ཡང་གི་ཟ་རེ། ཇེབ་སེ། བཟང་པོ་དེ་ཇེབ་སེ་ཡ། དེ་དེ་བཟང་པོ་ཇེབ་སེ། དེང་གི་བུ་ཇེབ་སེ་ཡ། དེ་ཤོར་རེ། ཅོ་ཅོ་ཅི་ཐུན་དུ་མ། ནོ་མ་རེ་མ་རེ་མ་རེ། ཝེ་ཝེ་ཝེ་དེ། ཡ་ཇེབ་སེ་དེ་སོ་རི། ཇེབ་སེ། ཉོ་ཇེབ་ཆུང་ཆུང་ཅི་ཡ། ཉོ་ཡང་གི་ཟ་ད་ལཱསི་ལཱསི། ལཱསི་དེ། ཡོང་བ། འདི་མ་གོ། བམ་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 དེ། ཉི་མ་ཞུ་ཀ་ས། ད་ཡང་སུ་བོར་རེད། ཡང་འདྲེ་ཡིན་པ། ཉུང་ཁ་ལག་ཉུང་ཁ་ལག་ཡང་ཁ་ཤས་མོག་མོག་ཟས་ལ་སོང་། ཁ་ཤས་ཇོན་འདྲེ་ཟས་ལ་སོང་། ང་ཡིན་ན་འབྲས་དང་ཤ་བཀྲ་རོ་ཟས་འགྲོ་སོང་། ད་ང་ཚོ་གསུམ་ཀ་གང་བྱུང་མི་བྱུང་འདྲེ་དེ་ཡིན། ཁ་ཆེ་ནི་བ་འདྲེ་གང་གསུམ་ཀ་ར། ཨ་མ་ཧོ་འདྲེ་རེད། ཡང་འདྲེ། དེ་ལ་ཡང་ཇུས་བཅོས་པ་ལས་འོང་སུ་ཤུན། ལ་ཇུས་བཅོས་པས། ཇོན་འདྲེ་ས་ནས་ཡིན་ཆེ། གསུམ་དེ་གང་དེ་རེད་དེ། མིན་འགྲོ་ཇོན་འདྲེ་རག་སོ་ཆེ། ཇོན་འདྲེ་ཉི་མ་སྒོར་མོ་60་རེད། ད་སྒོར་མོ་70་སྒོར་མོ་10་མེད་ཕར་མི་འདུག་ལོ་ཤུགས་མོ་འགྲོ་ལོ་ང་ཚོ་འགྲོ་ད་ང་ཚོ། ཉི་མ་ང་ཡོད་དུས་ད་2018་ལ་ང་ཚོས་ནི་ཧ་ལས་སོ་ད་ལོ་ང་ས་འགྲོ་ད། ང་ད་ཁ་ལ་ཡང་དྲན་པ་བ་ལ་འབྲས་དང་། བིཕ་ས་ལ་ཆེ་པོ་ཨ་ལུ་སིབ་སིབ་ཨོ་ཡིན་པ། ཨ་ནི་ལངས་འགྲོ་རྒྱུ་རེད་ཆེ། ཨོ་བྷེ་མིང་ག་ལ་བྷེ་ཨའི་སི་ཉོ་ས་དེ། ཀེག་དང་། ཇོན་འདྲེ་དང་བོང་འདྲེ་དང་། Hello. What's up? དེ་དེ། ཇོན་འདྲེ། ཧ་རེ་ཤ་བཀྲ། ཨ་ལུ་སིབ་སིབ། མ་སི་མ་མོ། ཞིམ་ད་ཅི་ཞིག་མ་སི་མ་མོ་དང་བོ་རེད། ཞིམ་སོས་དེ། མི་ཁྲ་མི་ཁྲ། མི་ཁྲོ་ཞིམ་པོ། ཞིམ་པོ་དང་། ཡ་ཡ་ཁར་གཉིས་ཟ་བ་དང་ཟ་ལ། ཧར་པ་ཟེར་དང་བ་ཅིག་ཅིག་ཅིག་དེ་བསགས་ཤིག་ས་རེད། དེ་ནག་པོ་འགྲོ་མ་ར། དེ་ནག་པོ་ཟེར། དེ་ནག་པོ་ཟེར་after 12 years. རང་པ་ད་ད། Third round ཅུ་ཅུ་ཤི་མི་ཏྲ། Oasis Mall ལ་པ་ནི་པུ་རི་ཟ་དུ་ཆུ། ཨེ་ཟ་བའི་པ་ནི་པུ་རི་གོ་ནི། ཨ་ལེ། དེ་མ་སུ་མ་ཞིམ་ད་ཞིམ་ཞིམ་ད། ག་རེ། Oasis Mall གི་ཨོ་སི་སྒང་དྲུག་ར་ཡ། ཨ་ནི་མེག་སི་དང་ཟུ་རིའོ་དང་། མང་པོ་ཞིག་འདུག་ཨ་ནི་ཡང་དོན་ང་ཅུ་ཅུ་ཨོ་སི་དང་ཟེར་ལེ། པ་ལ་ཨ་མ་ད་སྟེ་ཤིན་ན་གོ་དེ། ཁོ་རེ་ཡ་ལེ་ཡིན། མེག་སི་ཆེན་པོ་རེ་ཞུ་ད། ཟུ་རིའོ་བེ་ད། མོ་ཉག་ཞིག་ག་ལེ་ཞུ་སོང་། ཅུན་ཅུན། ད་དེ་ང་ཚོ་ཊེན་སྒུག་བསྡད་ཡོད་དེ་མི་འདུག་ང་ཚོ་ཧ་རེ་དེ་ཧ་རེ་པི་ལེཊ་ཕོམ་ང་ཚོ་1་ལ་ཟེར། ಹೋಗಿ ತಿರುಗಿ ಬರ್ಬೇಕೇನು? ಆಯ್ತು, ನಮ್ಮ ಟ್ರೈನ್ ಲೇಟ್ ಅದ, ಜಲ್ದಿ ಬರ್ತಾರೆ, ಇಡ್ತೀನಿ ಮತ್ತೆ. ಅಜ್ಜಿ. 아직 요거. Oh my God. 이게 한번 잡아봤죠. ཤིན་ལ་ཤིན་ནས་པ། དེ་དང་ཚོ་ཡ་ཤ་འགྲོ་དེ་ག་རེ་དེ་ཤ་འགྲོ་ཡིན། ཅན། ག་རེ་དེ་ཁྱེར་ནས་བཅོས་ད། ཉི་མ་གཅིག་ལ་སྒོར་མོ་60་60་། འདི་འགྲོ་ཡོང་ནི་ཧ་ལ་བྲེག་ཕ་སི་ཟ་ནི་ནས་ཧོན་སུ་ལ་ཕེབས་འགྲོ་གི་ཡིན་ང་ཚོ། ཅ་ལག་འདོན་འདོན་འོང་ད། མི་ཅན་མི་ང་ཅ་ལག་རེད་ད། དེ། དེ། འདི་འགྲིག་གི་ན་སོང་མེད། ང་ཚོ་ལེ་ལེ་པ་ལང་ཚོ། པ་ལ་ཅི་ཅང་ཚུ་འདྲེ་ལེ་ས། ཡ་ནོ་ངའི། ཚུ་ལེ་ངའི། ངའི་དེ། ངའི་དེ་ཕོ་རམ་ཚུ་ཡི་དེ་ར། ཕོ་རམ་ལ་ད་ནང་ཆ་མོ་ཚུ་འདྲེ་ཧ་ཚུ་ལེ་ཤེས་ད། སོ་ད་དེ། ངའི་ཤེས་ནང་ཆ་ཚུ་འདྲེ་ར། ཇེ་ཀེ་ཊི་ཏང་། འཛུལ་འགྲོ་ངེས་ལ་ངས་འདི་འཛུལ་ཞིག་སྟེ། ད་སྙིང་རྗེ། ས་ལེ་ལ་འདི་སྙིང་རྗེ། ཁྱེད་མི་ཧའི་ལབ། ཁྱེད་བེ་ཤི་རེད་དེ། ཡང་འདི་བེ་ཤི། ཨོ་ཡ། ཡང་འདི་བེ་ཤི་རེད་དེ། ཨེ་ད་སྙིང་རྗེ་འདི། ཡོ་སིའུ་རུ་ཡོ་སི། གཞན་པ་དང་ཉི་མ་ཚང་ཞིག་ཡིན་རེད། དེ་རའི་ནོ་སོར། ཌའི་ནོ་སོར་རེད་རེད། ཌའི་ནོ་སོར་རེད། རྔ་མ་མི་འདུག་གི་རྔ་མ། ཧེ་ལོ་ཌའི་ནོ་སོར་ཅི་ལྟ། ཉི་མ་ལ་འདི་ནི། ཚུར་ཁ་ལ་འདི་འདི་ཕར་ཁ་འདི། ཆེ་ཆེ་ཆེ། ནོ་ས་མི་ད་གྲོགས་ཏོ་ཤོ། ཡི་ཤི་ནི་བུ་ཤི་རུ་འགྲོ་སུ་དང་ནི་ཆེ་ཤི་ཏུ། ད་དེ། ཉི་མ་ཚ་ཚ་འདུག་ད་ཡང་ཉི་མ་ཚ་ཚ་འདུག་ཁོ་ལ་ཁོ་ཚེ་མོ་དང་ཚེ་མོ་ཨ་མ་ཡི་གོ་གདོང་པ་རེ་ཞིག་རེད་ཤི་ད། ཡོད་འདུག་ཤིན་ཏུ་དྲན་པ། ཆུ་ཚོད་ཆུ་ཚོད་ལ་ཆུ་ཚོད་ཆད་ལ། ཁོ་ཟས་ཀྱི་གདོང་པ་ཤ་ཟས་རེད་ཁོ། ཁོ་རེ་ཉལ་ཏེ་ཤི་ད། ད་ནི་ཟས་ཤ་ཀྲུ་ཡིན་ཤ་ཀྲུ་ཤ་ཀྲུ། ཤ་བུ། ཨ་ནི་ཧ་ལས་ཆུང་བ་ཞིག་འདུག་ནི་ད། Oh my god. ཧ་ཡིན་ད་ཧེ། འདྲི་ཞིག་ཡང་ཡུ་ཊུབ་ཟེར་ལབ། དེ་ནང་བཞིན་དེ་ནི་ཡང་མོ། ང་ཆེན་པོ་ཞིག་ཡིན། ཨ་ཡི་ཆེན་པོ་ཞིག་ཡིན། ང་མ་ཆུང་བ་ན། ཨ་མའི་རང་ཡིན་ཟེར། པིའུ་པིའུ། བའི། བའི་ལ་ཟེར། ཕ་ལ་ཁྲོ་ས་མ་ཁྲོ་མ་ཤི། བ་ཊར་སི་ཀོ་ཤི། ཤེ་རིང་ཆེན་ཟེར། ཕ་ལ་བ་ཊར་སི་ཀོ་ཤི་ཆེན་ཟེར། ཡ་ཡ།